Hello, hello. བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། Welcome back to my channel. ཨ་ནི་རྣམ་པ་ཚོ་ཚང་མ་ལ་ཨ་ནི་འཚམས་འདྲི་དང་ཨ་ནི་ཝིག་ཌེ་སི་ལ་སྤྲོ་བོ་ཡོང་བའི་རེ་བ་ཡོད། ད་རིང་ངེད་ཀྱི་ང་རང་ཚོ་གི་སེམས་ཁམས་མའིན་སེཊ་ལབ་རོ། མའིན་སེཊ་སོ་སོ་སོ་སྒང་ལ་ཆོག་ཤེས་ག་འདྲ་བྱེད་དགོས་རེད་བྱས་བྱས་འདི་སྒང་ལ་འགྲེལ་བཤད་རྒྱག་དགོས་བསམ་སོང་རོ། མའིན་ཌི་ཊེབ་ལབ་རོ། སེམས་འདི་ང་རང་ཚོ་གི་སེམས་ཀྱི་ནང་ལ་བསམ་བྱ་རྒྱུ་བསྡམས་བྱ་རྒྱུ་བྱོས་རོ། དེ་ལ་མའིན་ཌི་ཊེབ་ལབ་དོ། དཔེར་ན་ད་ངས་དཔེ་ཅིག་བཞག་རོ། གླང་ཆེན། གླང་ཆེན་ལབ་དེ་སེམས་ཅན་དེ་སྟོབས་ཆེན་པོ། ཤུགས་ཆེན་པོ། ཁོས་ཀྱི་སྡོང་པོ་ཤིང་སྡོང་ཆེན་པོ་འདི་འདྲ་ཁོས་ཀྱི་སྣ་བུག་གིས་འབུད་རྒྱག་བརྒྱབ་བྱས་མར་བཅག་བྱས་གཡུག་ཐུབ་ཀྱི་ཡོད་རེད། རེད་བ། ད་གླང་ཆེན་འདི་ལ་རེད་བ། ཁོ་འདི་འདྲའི་གཟུགས་སྟོབས་ཆེན་པོ་གཅིག་གི་ནུས་པ་འདི་ག་ཚོད་ཡོད་རྒྱུ་གཅིག་རེད་བ། ད་ལྕགས་ཐག་ཁྲ་བོ་གཅིག་བཏགས་བྱས་བཞག་བཞག་དུས་སྒང་ལ། ཁོས་ཀྱི་འདི་གཏོར་ཐུབ་ཀྱི་ཡོད་མ་རེད། འདི་ག་རེ་བྱས་ནས་གཏོར་ཐུབ་ཀྱི་ཡོད་མ་རེད། ད་འདི་རྣམ་པ་ཚོ་བསམ་དང་མའིན་སེཊ་ལ་ནོར་འདིར་ད། གང་ཡིན་ཟེར་ན་ཁོ་གླང་ཆེན་ཆུང་དུས་ནས་ཁོ་ཐག་པ་བཏགས་བཞག་དུས་སྒང་ལ། ཁོས་ཀྱི་ཆུང་དུས་སྐབས་ནས་ཁོས་ཀྱི་དཔེ་མང་པོ་ཐབས་ཤེས་བྱས་རེད། ཁོས་བྲོས་ཐབས་ཁོ་རང་བྲོས་ཐབས་བྱས་བྱས་དཔེ་དཀའ་ལས་བརྒྱབ་ནས་འཐེན་བཅད་ཐབས་འདྲ་བོ་བྱས་བྱེད་ཐུབ་ཡོད་མ་རེད་ད། ད་ཁོ་ག་ལེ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 ་ཆེ་རུ་ཆགས་ཡོང་དུས་སྒང་ལ། ད་ཁོའི་གི་སེམས་ཀྱི་ནང་ལོགས་ལ་ག་རེ་སེམས་ཀྱི་མའིན་སེཊ་བྱེད་ཤེས་ཡོད་ལབ་ན། འདི་བཅད་ཐུབ་ཀྱི་མེད་པ་ད། ད་ང་དེ་ད་ག་རང་ལ་འདི་གོན་ན་ཁོ་རང་གོམས་གཤིས་འདི་དེ་སྒང་ལ་འཇགས་ཚར་ད། ད་ག་རང་སྒང་ལྷག་བསྡད་ཡོད་ད། ཁོའི་གཞན་པ་ཁོའི་གི་འཐེན་ནས་ཤུགས་ཆེན་པོ་བྱས་པ་བཅད་ད་ཁོའི་གི་ལས་སླ་བོ་ཞེ་པོ་ཅིག་བཅད་ཤེས་ཀྱི་རེད། ཡིན་ནའི་བཅད་ཀྱི་ཡོད་མ་རེད། ཁོ་འདི་འདྲ་རང་ལྷག་བསྡད་ཡོད་རེད། འདི་མའིན་སེཊ་འདི་རེད་ད། ད་དབྱེ་བ་བཅད་ཡ་དཔེ་མང་པོ་ཡོད་རེད། དཔེར་ན། Selective perception བྱས། ཨ་ནི་ confirmation bias རོ། ཨ་ནི་self ག་ལོར་ད་ self-serving bias རོ། ཨ་ནི་ hindsight bias། ད་ hindsight bias ལབ་ན་སོ་སོ་གི་ཕྱོགས་ལ་ཕྱོགས་ཞེན་ཤུགས་ཆེན་པོ་ལྷུང་བསྡད་རྒྱུ་འདི་མའིན་སེཊ་བྱེད་བསྡད་རྒྱུ་གཅིག་བྱེད་རོ། Confirmation bias སོ་སོ་སོའི་གི་ད་ཡིན་པ་དེ་ད་ག་རང་རེད་ཤག་ལབ་ད་འདི་རང་རེད་ཤག་ལབ་ནས་ཡ་སོ་སོ་གི་ཕྱོགས་ཞེན་སྒང་ལ་ཡ་ཤུགས་ཆེ་རུ་བཏང་ཡ་བྱེད་རོ། དེ་བྱེད་རོ། ཨ་ནི་ selective perception ལབ་ན་ད་ང་ཚོའི་གི་མཚམས་མཚམས་ད་ཆོལ་ཁ་ཆོས་ལུགས་ལབ་ཡ་འདྲ་བོ་དང་། ཨ་ནི་དེ་འདྲའི་གི་སྒང་ལ་པར་སེབ་ཤན་མི་གཅིག་གི་སྙིང་རྗེ་བོ་ཅིག་བཤད་པ་ན་ད་འདི་ཏག་ཏག་རེད་ལབ་ཡ་བྱེད་རོ། དེ་ཚོ་ཚང་མ་མའིན་སེཊ་བྱེད་ཡ་དེ་ང་ཚོའི་གི་སེམས་ཀྱི་ནང་ལོགས་ལ་ཨ་ནི་ལོག་བྱེད་དགོས་རེད། ད་སོ་སོ་གི་དགོངས་འཇགས་རྒྱག་དགོས་རེད་སེམས་ཀྱི་ནང་ལོགས། འདི་ལ་མའིན་སེཊ་ལབ་རོ། ད་ང་ཚོ་ལ་མའིན་སེཊ་དང་ཨ་ནི་ཕྱོགས་ཞེན་འདི་ག་རེ་བྱས་ནས་ཡོད་རེད། ད་འདི་སྒང་ལ་ངས་དབྱེ་བ་ཕྱེ་དགོས་རེད། གཞན་པ་ང་ཚོ་གི་སེམས་ཀྱི་ནང་ལོགས་ལ་སེམས་ཁམས་ཀྱི་ཐོག་ལ་བཤད་པ་ཡིན་ན་ད། ང་ཚོ་གི་བསམ་བློ་གི་གཞི་འདི་བཤད་པ་ཡིན་ན་ད་རྒྱ་ཆེན་པོ་ཞེ་པོ་རེད་བ། ད་མི་གཅིག་གཅིག་གཅིག་གི་སྐོར་ལ་ཅིག་ག་ལོར་ད་ལོ་རྒྱུས་ཀྱི་སྒང་ལ་ཨ་ནི་བསམ་བློ་བཏང་སྟངས་བྱེད་སྟངས་འགྲོ་སྟངས་བསྡད་སྟངས་ཟ་སྟངས་འཐུང་སྟངས་ཚང་མ་སྒང་ལ་ཅིག་དཔྱད་པ་བྱས་ན་ད་རྫོགས་ཡ་ཡོད་མ་རེད། ད་དེ་ཚོ་འདི་གི་ད་ཊོ་པིག་འདི་སྡེ་ཚན་འདི་གི་སྒང་ལ་ད་མཐའ་ཡོད་མ་རེད། ད་འདི་སྒང་ལ་བཤད་པ་བྱུང་ན་རོ། ཇི་ལྟར་ད་ངེད་ཀྱི་ད་ལྟ་མའིན་སེཊ་སྒང་ལ་སྤྱི་སྙོམས་སྒང་ལ་བཤད་ཡོད་རེད་ད། ཨ་ནི་འདི་སྒང་ལ་མའིན་སེཊ་གཅིག་འདི་ཀ་ལེག་ཊིབ་མའིན་སེཊ་ལབ་ཡོད་དོ། ད་འདི་ག་རེ་ཆགས་ཡོད་ལབ་ན་ང་ཚོ་དཔེར་ན་མི་རིགས་གཅིག་དང་རྒྱལ་ཁབ་གཅིག་གི་དོན་དག་ལ་བསམ་བློ་བཏང་ནས་ལས་ཀ་བྱེད་དགོས་རོ། ད་འདི་ཀ་ལེག་ཊིབ་ལབ་ཡ་འདི་ཤུགས་ཆེ་ཤོས། ནུས་པ་ཆེ་ཤོས། ཡང་ཉེན་ཁ་ཆེ་ཤོས་ཆགས་ཡོད་རེད་ད་འདི་རོ། འདི་ཀ་ལེག་ཊིབ་མའིན་སེཊ་ལབ་ཡ་འདི་ད་དཔེར་ན་ང་ཚོ་རྒྱལ་ཁབ་ཀྱི་དོན་དག་ཞེན་ཁོག་ག་ཚོད་ཡོད་རེད་ཤུགས་ཆེན་པོ། ད་འདི་ནོར་བ་བེད་སྤྱོད་བཏང་བ་ཡིན་ན་ང་ཚོ་རྒྱལ་ཁབ་གཅིག་ལ་གྱོང་རག་གོ་རོ། གཅིག་པ་གཅིག་རྐྱང་རེད་ད། ང་ཚོས་ཀྱིས་ག་རེ་བསམ་དགོས་རེད་ལབ་ན་སོ་སོ་ག་རེ་ང་ཚོས་ཀྱིས་འདི་ག་རེ་བྱས་ནས་བསམ་དགོས་རེད། སོ་སོའི་གི་བསམ་རྒྱུ་དང་སྐད་ཆ་བཤད་བཤད་རྒྱུ་དང་འདི་སོ་སོའི་གི་བསམ་ཚུལ་ཚང་མ་བདེན་པ་ཡིན། མི་གཞན་པ་ག་ཅིག་བདེན་པ་མ་རེད། ལབ་ཆོག་འདི་ག་རེ་བྱས་ནས་སོ་སོ་ལ་ཕྱོགས་ཞེན་ཤུགས་ཆེན་པོ་འདི་ག་རེ་བྱས་ནས་ཡོད་རེད། ད་འདི་ང་ཚོའི་མི་གི་ གཤིས་ཀ་ནང་ལ་ཤུགས་ཆེན་པོ་ཅིག་ཡོད་རེད། མང་པོ་ཅིག་ལ་རོ། འདི་རྒྱུ་མཚན་ཁ་ཤས་ཅིག་ཡོད་རེད་ད། ང་ཚོས་ཀྱི་ད་འཚར་ལོངས་བྱས་ནས་འཚར་ལོངས་བྱེད་དུས་ནས་བྱས་གཅིག་ལ་ཁྱད་པར་གཅིག་འགྲོ་གི་རོ། ཨ་ནི་དེ་ནས་ནི་སོ་སོ་གི་སེམས་འདི་བཅོས་མ་ཐུབ་ནས། ཤེས་ཡོན་ཤེས་རྒྱ་ཡང་ནི་སློབ་སྦྱོང་མང་པོ་མ་བྱས་ཙང་གི་ཨ་ནི་limited space ནང་ལོགས་ལ་བསྡད་བྱས་རོ། ཨ་ནི་མཐོང་རྒྱ། བསམ་བློ་བཏང་སྟངས། ཨམ་ཅོག་ཉན་ཡ། འདི་ཚོ་མང་པོ། གོ་ཡ་ཐོས་ཡ་ད་ཚོར་ཡ་འདི་ཚོ་ཚང་མ་ཉུང་དྲགས་ནས་ཨ་ནི་སོ་སོའི་སྐད་ཅིག་འདི་ལ་ཕྱོགས་ཞེན་ཤུགས་ཆེན་པོ་ཆགས་པ། སོ་སོ་དྲན་རྒྱུ་འདི་བདེན་པ་རེད། མི་གཞན་པ་དྲན་རྒྱུ་འདི་བདེན་པ་མ་རེད་ལབ་ཡ་ཅིག་རོ། འདི་ང་ཚོ་གི་འདི་ནང་ལ་ཚོར་བ་ཆེན་པོ་ཅིག་ཡོད་རེད། འདི་ང་ཚོས་གི་ད་རྒྱ་ཆེ་རུ་ག་འདྲས་བཏང་དགོས་རེད་ལབ་པ་ཡིན་ན་རོ། དང་པོ་འདི་ལ་ང་ཚོས་སེམས་ཅིག་ཡོད་རོ། ག་རེ་སྒང་ལ་གཞི་བཞག་དགོས་རེད་ལབ་ན། དང་པོ་ག་འདྲས་ཅིག་གནས་ཚུལ་སླེབས་པ་ཡིན་ན་རོ། དང་པོ་འདི་ལ་ཡག་པོ་བྱས་ནས་ཉན། དཔྱད་པ་བྱེད། ཨ་ནི་ཕྱོགས་ཞེན་མེད་པའི་ཐོག་ནས་རོ། འདི་སྒང་ལ་འདི་བདེན་པ་རེད་འདུག་གས། འདི་སྒང་ལ་བདེན་པ་རེད་འདུག་གས། འདི་ག་འདྲས་བྱས་ནས་མ་རེད། ཨོ་འདི་བྱས་ན་འདི་རེད། བསམ་བློ་མང་པོ་ཅིག་སྒང་ལ་མར་དབྱེ་བ་བྱས་ནས་ཨ་ནི་མར་break down བྱེད་དགོས། ད་འདི་བསམ་ཚུལ་འདི་རེད། མར་དབྱེ་བ་བྱས། ཨ་ནི་གཞི་གཅིག་སྒང་ལ་བྱས་བྱས་ཨ་ནི་བསམ་བློ་གནས་སྒང་ལ་འགྲོ་བ་ཡིན་ན། ཨ་ནི་སོ་སོ་གི་འདི་ག་རེ་ཟེར་བ་ད་ལན་དང་མ་སོང་ན་འདི་ནས་ནི་བཅུད་འདི་རག་གི་རེད། རོ། ཨ་ནི་དཔེར་ན་རོ། ང་ཚོ་སེམས་ནང་ལ་mindset དེ་ག་འདྲ་ཆགས་ཡོད་ལབ་ན། དཔེར་ན་ད་དམག་མི་ཅིག་ཡིན་ན། དམག་མི་འདི་ལ་training ག་རེ་རག་ཡོད་རེད། དམག་གི་སློབ་སྦྱོང་རག་ཡོད་རེད་བ། ད་ཁོང་ཚོ་གི་ཡོན་སྦྱོང་འདི་ཚང་མ་ག་རེ་དམག་རེད། defeat། སོ་སོ་རྒྱལ་ཡས་ཀྱི་ད་ཐབས་ལམ་དང་ཐབས་ཇུས་དང་འདི་གི་སློབ་སྦྱོང་རྐྱང་རྐྱང་ལེན་བསྡད་ཀྱི་ཡོད་རེད་བ། ཨ་ནི་ཁོང་ཚོ་དམག་སར་འགྲོ་དུས་སྒང་ལ་སེམས་ཀྱི་ནང་ལོགས་ཀྱི་mindset འདི་ག་རེ་དམག་གི་རེད། ད་དཔེར་ན་army བྱས། ཨ་ནི་scout ལབ་འདུག་ང་ཚོ་འདི་བ་ལ་ད་North America ལ་scout ལབ་ནི་ཡོད་རེད་ཡ། དམག་མི་ཡིན་པ་ཁ་ཤས་ལ་དམག་མི་འདི་ཁོང་ཚོ་དམག་མི་ཡིན་པ་ཁ་ཤས་ལ་དམག་རྒྱག་མཁན་འདི་མ་རེད། ཁོང་ཚོ་འདིར་འཆར་གཞི་བཏིང་མཁན་རེད་ད། འཆར་གཞི་བཏིང་མཁན་རེད། scout ལབ་མཁན་འདི་ཁོ་འདི་བྱེད་མཁན་རེད་ད། ཁོང་ཚོ་ལ་ཡོན་སྦྱོང་ག་རེ་རག་ཡོད་རེད་ལབ་ན། འཆར་གཞི། ལུང་པ་འདི་ལ་འགྲོ་ན། ཟམ་པ་ག་འདྲས་འདུག་ལམ་ཁ་ག་འདྲས་འདུག་བདེ་བོ་འདུག་ག་འདྲས་འགྲོ་དགོས་འདུག་ག་རེ་བྱེད་དགོས་འདུག་ཨ་ནི་ཐབས་ལམ་དང་ཐབས་ཇུས་ཚང་མ་འཚོལ་བྱས། ཨ་ནི་གོ་རྟོགས་ཚང་མ་སྤེལ་བྱས། ལུང་པ་འདི་གི་ཐོག་ལ་ཚང་མ་ད་ཁོང་ཚོས་ཀྱི་ཇུས་དང་འདི་འཁྱེར་བྱས། ཨ་ནི་འཆར་གཞི་འདི་འཁྱེར་ནས་ཨ་ནི་ཕར་འདི་བྱེད་དགོས་རེད། ད་ཁྱད་པར་འདི་རེད་ད། ད་སོ་སོ་སོ་གི་mindset འདི་ལོགས་ཀ་རེད། དཔེར་ན་ངས་གཅིག་ཆ་བཞག་ང་ཚོ་གི་mindset འདི་འདི་ག་ཟིག་གི་ཤུགས་ཆེན་པོ་རེད། དཔེར་ན་ང་ཚོ་football team ལབ་ཡོད་རེད་བ། ང་ཚོ་football དེ་ལ་soccer ལབ་ཡོད་དོ། དབྱིན་ཇི་གི་ཚིག་དེ་ལ། ང་ཚོ་ཕ་གི་European Asian དེ་ཚོ་ནི་British English ལ་football ལབ་ཡོད་རེད་བ། རྐང་རྩེད་སྤོ་ལོ་དེ། རྐང་རྩེད་སྤོ་ལོ་ཞིག་རྩེ་དགོས་རེད་བ། ད་ང་དཔེར་ན་ང་རང་ཚོ་གཞིས་ཆགས་ལ་ཆ་བཞག་ཤོག་ད་གཞིས་ཆགས་གཅིག་གི་འགྲན་བསྡུར་ཅིག་བཏང་དགོས་རེད་ད། གཞིས་ཆགས་གཅིག་ས་གནས་གཅིག་དང་ས་གནས་གཅིག་རོ། ད་དཔེར་ན་ས་གནས་གཉིས་ཡིན་ན་མོན་གྷོ་བེ་ལ་ཀུ་པི། ད་ཁོ་གཉིས་འགྲན་བསྡུར་བྱེད་དགོས་རེད། ད་mindset ནང་ལ་ག་རེ་ཆགས་ཡོད་རེད་ལབ་ན། འདི་གི་coach དང་འདི་གི་coach། མོན་གྷོ་གི་coach དང་ཨ་ནི་བེ་ལ་ཀུ་པི་coach རོ། ཨ་ནི་བེ་ལ་ཀུ་པི་མི་མོན་གྷོ་གི་མི། གཉིས་ཀྱི་mindset ག་རེ་བྱས་ཡོད་རེད་ལབ་ན། ང་ཚོས་ཀྱི་གཞིས་ཆགས་ཐོབ་དགོས་ཡོད། ཁོང་ཚོ་གི་mindset འདི་ང་ཚོ་ཐོབ་དགོས་ཡོད་ལབ་ནས། ད་སེམས་ཀྱི་ནང་ལ་mindset འདི་བྱེད་དུས་སྒང་ལ་ནང་ལོགས་ཀྱི་set འདི་ལ་དངངས་སྐྲག་ཤུགས་ཆེན་པོ་འདི་ག་རེ་ཡོད་ལབ་ན། ང་ཚོ་ཐོབ་དགོས་ཡོད་ལབ་ནས་རོ། འདི་ཆགས་འདུག་རོ། ད་mindset ད་བསམ་བློ་རྒྱ་འདི་སྐབས་ལ་རོ། བསམ་བློ་ག་རེ་བྱས་ནས་བཏང་ཐུབ་ཀྱི་མ་རེད་རོ། ད་ཨོ་ཁེ། རྩེད་མོ་རྩེ་བའི་སྐབས་ལ་foul ཅིག་ཆགས། ད་གོལ་བླུག་འགྲོ་བྱས་foul ཆགས་རོ། ད་foul ཆགས་དུས་སྒང་ལ་མོན་གྷོ་གི་team ནས་foul ཅིག་ཆགས་དུས་སྒང་ལ། ཨ་ནི་referee གིས་decision ཏག་ཏག་སྤྲད་ཡོད། ད་ཁོ་བདེན་པ་བདེན་རྐྱང་ཁོ་རང་ཁོ་ལ་ ཕོལ་ག་འདྲ་ཆགས་ཡོད་མེད་གཅིག་ལ་རེཌ་ཀཱཌ་སྤྲད་ད། ག་ས་ཡེ་ལོ་ཀཱཌ་སྤྲད་རེད། རེཌ་ཀཱཌ་ག་རེ་ནས་ད་སྤྲད་རེད་རོ། ཉེས་འཛུགས་སྤྲད་ད། ཉེས་པ་སྤྲད་རེད་རོ། ཉེས་པ་སྤྲད་དུས་ལམ་སང་འདི་གི་ཕྱོགས་པ་འདི་ཚོ་གི་ཀོ་ཆི་དང་མི་མང་ག་ལེ་རེད། ཝེ་ད་རེ་ཕ་རི་ཁྱོད་རྣམ་རྟོག་སྡུག་ཅག་ད་ག་རེ་ལབ་ཡ་ཡོད་ན་ཚང་མ་ལབ་གི་རེད། ག་རེ་བྱས་ལབ་གི་རེད། ད་གང་ཡིན་ཟེར་ན་མའིན་སེཊ་དེ་ག་རེ་སོ་སོ་གི་ཕྱོགས་ཞེན་སྒང་སླེབས་བསྡད་ཡོད་རེད་བ། ད་འདི་ཆགས་བསྡད་ཡོད་རེད་བ། ད་དངོས་ཡོད་ཀྱི་དོན་ཨ་ནི་ག་རེ་ལབ་ཡོད་རེད། དྲི་བ་འདི་ག་རེ་བཏང་གི་རེད། འདི་སྒང་ལ་རེད་བ། རྒྱུ་མཚན་བཤད་ཤོག་ག་འདྲས་ནོར་འདུག་ག་འདྲས་ཁོ་ལ་འདི་བྱས་ཡིན་ཟེར་བ། ད་ནོར་བ་མཐོང་བ་ཡིན་ན་ཡང་རྒྱུ་མཚན་གང་བཤད་ཀྱི་རེད་ད། གང་ཟེར་ད་ཅིག་སྟོན་དགོས་རེད་བ་ཁོ་ལ། ཅིག་མའིན་སེཊ་འདི་བྱས་བཞག་དུས་སྒང་ལ་ཁོ་ཅིག་འཚོལ་དགོས་རེད་བ། ད་ཐབས་ལམ་འདི་རེད་བ། ག་རེ་བྱས་ནས་ཁོ་ལ་བྱས་ཡིན་ཟེར་བ། རྒྱུ་མཚན་འཁྱེར་ཤོག་ལབ་ཀྱི་རེད་བ། ད་འདི་འདྲས་ཅིག་གི་རེད་བ། ང་ཚོའི་གི་བསམ་བློ་ག་རེ་བཏང་དགོས་རེད་ཟེར་ལབ་པ་ཡིན་ན་འདི་འདྲས་ཅིག་སྐབས་ལ། ཨོ་ཕོལ་འདི་འདི་འདྲས་རེད་འདུག་ད་འདི་འདྲས་རེད་འདུག་འདི་འདྲས་རེད་འདུག་ད་དངོས་འབྲེལ་ཅིག་གི་བདེན་པ་ཅིག་མཐོང་བ་ཡིན་ན་ཕར་ཕྱོགས་ཀྱི་འདི་འདྲས་བསམ་འདུག་ད་འདི་ཚོ་ཕྱོགས་འདི་གི་ལབ་ཀྱི་རེད་བ། རེ་ཕ་རི་ཡག་ག་ལ་ཁོ་དྲང་པོ་དྲང་བཞག་བྱེད་ཟེར་ལབ་ཀྱི་རེད་བ། འདི་ཚོ་ཕྱོགས་ནི་ད་དགག་པ་རྒྱག་གི་རེད་བ། ད་འདི་གི་སྤྱི་ཡོངས་ང་ཚོའི་གི་སྤྱི་ཡོངས་ཀྱི་བསམ་བློ་བཏང་ཡ་འདི་ག་རེ་གང་བཏང་དགོས་ཟེར་ལབ་པ་ཡིན་ན་ད། ཨོ། ད་འདི་གལ་ཡོད་མ་རེད། ཨོ་ད་འདི་དངོས་གནས་ཁོ་ང་རང་ཚོའི་ཅིག་ཆུང་ཆུང་གཉིས་ཅིག་གི་འདི་འདྲ་ཅིག་བྱས་འདི་སྐོར་པོ་ཟི་ཊིབ་ཝའིབ་སྒང་ལ་རོ། པོ་ཟི་ཊིབ་སྒང་ལ་འགྲོ་བ་ཡིན་ན་རོ། ད་སེམས་འདི་རྒྱ་ཆེ་བཏང་བྱས་རོ། ཨ་ནི་དྲང་བདེན་དང་དང་པོ་འདི་ལ་ག་རེ་དྲང་བདེན་འདི་ཨ་ནི་རེ་ཕ་རི་འདི། འདི་སྒང་ལ་བསམ་བློ་ག་རེ་བཏང་དགོས་རེད་ལབ་ན། ཨ་ཙི་ཙི་ཙི་ད་འདི་དྲང་པོ་བྱས་སོང་རོ། ཤོར་ཐོབ་འདི་ཡོང་གི་རེད་རོ། འདི་གཅིག་ཤོར་དགོས་རེད། གཅིག་ཐོབ་དགོས་རེད། ཁོ་ཧ་ལས་ཡོད་མ་རེད། ཡང་ཁོ་འདི་ག་ལ་དེ་རིང་ཉིན་མོ་འདི་ནས་ནི་ད་བས་འཛམ་བུ་གླིང་རྫོགས་ནི་མ་རེད། ཁོ་གཅིག་ཡོད་རོ། ད་བསམ་བློ་བཏང་ཡ། འོ་འདི་བསམ་བློ་འདི་ང་རང་ཚོ་གི་འདི་དེ་གིས་ཅིག་ཆུང་ཆུང་ཙག་ཅིག་གི་ནང་ལ་ཉར་བསྡད་དུས་ག་ལ་དཀའ་ངལ་ཆགས་དགོས་རེད་ད། ཕྱོགས་ཞེན་ཞེན་ཁོག་འདི་སྒང་ལ་འགྲོ་ཡ་དེ་ཨ་ནི་ང་ཚོའི་གི་ཚིག་འདི་ཚོ་སྐད་ཆ་བཤད་བསྡད་རྒྱུ་དེ་མི་གཅིག་ཡག་པོ་ཅིག་བཤད་པ་ཡིན་ན་འདི་ཕྱེད་ཀ་འདི་ཕར་ནེ་གེ་ཊིབ་འགྲོ་ཡ་རྒྱུ་མཚན་དེ་མའིན་སེཊ་དེ་རེད། མའིན་སེཊ་དེ་རེད་བ། ད་དཔེར་ན་ང་ཚོའི་གི་སྤྱི་ཚོགས་ནང་ལ་མང་པོ་ཡོད་ད། གཅིག་མ་རེད། གཉིས་འགྲིག་མི་འདུག་གསུམ་འགྲིག་མི་འདུག་ལབ་ནས་རེད་བ། ད་མའིན་སེཊ་ལབ་ཡ་དེ་དེ་གིས་ཀྱི་ཉེན་ཁ་ཅིག་ཡོད་རེད། ད་སོ་སོའི་གི་སྤྱོད་པ་བྱེད་མ་ཐུབ་ན། སྤྱོད་པ་བྱེད་མ་ཐུབ་ན་དཀའ་ངལ་ག་རེ་འཕྲད་ཀྱི་ལབ་ན་སྤྱི་ཚོགས་ནང་ལ་ད་རུ་བ་རུ་དེ། ད་ང་ཚོ་ཨེ་ས་མི་མང་ང་ཚོ་གི་མི་མང་ག་རེ་བསམ་བློ་བཏང་དགོས་རེད་ལབ་ན་གལ་ཆེ་ཡ་དེ། དམངས་འདི་བདེན་པའི་སྒང་ལ་འགྲོ་གི་རེད། འགྲོ་གི་ཡོད་རེད་རོ། ཡིན་ནས་ད་ཕྱོགས་ཞེན་ལབ་ཡ་དེ་ཚོ་གི་རོ་བསམ་བློ་ནང་ལ་ག་འདྲས་མ་སླེབས་པའི་གི་ག་འདྲས་བྱེད་དགོས་རེད་ལབ་ན། དང་པོ་ག་རེ་བསམ་བློ་བཏང་དགོས་རེད་ལབ་ན། ང་ཚོ་རྒྱལ་ཁབ་ཅིག་ལ་བསམ་བློ་བཏང་དགོས་རེད་ཅིག་བྱས་རོ། གཉིས་པ་དེ་ག་རེ་བསམ་བློ་བཏང་དགོས་རེད་ལབ་ན། ཁེ་ཕན་ལོང་ཊརམ་དང་ཤོར་ཊརམ་ལ་འགྲོ། ཁེ་ཕན་མ་འོངས་པ་ཕུགས་ཀྱི་ང་ཚོ་སྤྱི་པ་ལ་ག་རེ་ཡག་ག་འདུག་འདི་ལྟ་དགོས་རེད། རོ། ད་ལས་རྒྱུ་འབྲས་བ་ཁས་ལེན་མཁན་ཅིག་ཡིན་པ་ཡིན་ན་རྒྱལ་བ་རིན་པོ་ཆེའི་ཞལ་རས་ལ་གཟིགས་བྱས་ཨ་ནི་སོ་སོ་སྐད་ཆ་བཤད་དགོས་ད། འདི་རོ། ད་ང་ཚོ་གི་དམངས་གཙོ་ད་ལྟ་བོད་པའི་སྤྱི་ཚོགས་འདི་དམངས་གཙོ་གསར་པ་གསར་རྐྱང་རེད། བོད་པ་ཁ་ཤས་བསམ་གོ་ད་ཅིག་རྙོག་དྲ་ཆུང་ངུ་ཆུང་ངུ་ཅིག་ཡོང་ཡོང་དུས་སྒང་ལ་མ་ད་ཅིག་འདྲ་མི་འདྲ་བཤད་ཡོང་དུས་སྒང་ལ་ལྟ་བ་མ་མཐུན་གི་སྒང་ལ་རོ། མའིན་སེཊ་འདི་སྒང་ལ་ཆགས་གོ། ད་འདི་ཕྱོགས་ཞེན་སྒང་ལ་བཤད་དེ་ཡིན་དུས་མའིན་སེཊ་རེད། ལྟ་བ་མ་མཐུན་པ་ཡོང་དུས་ད་ལྟ་དཔེ་ཞེ་པོ་ཆགས་སོང་། ད་ལྟ་དཔེ་སྡུག་ཅག་རེད། དཔེ་ཡག་པོ་དེ་འདྲས་ཁྱོན་ནས་མ་རེད། གང་ཡང་ཡོད་མ་རེད། དམངས་གཙོ་ལབ་ཡ་འདི་བཤད་ཆོག་གི་ཡོད་རེད། ཡང་ཌི་ཕེ་མེ་ཤན་བྱེད་ཆོག་གི་མ་རེད། མི་ལ་རོ། མི་ལ་མི་ཕར་ཕྱོགས་གཅིག་གི་རོ། དོན་གནད་དང་ཨ་ནི་མི་ཕར་ཕྱོགས་གཅིག་གི་སྒེར་ལ་ཡ་གནོད་ཡས་ཀྱི་ཅིག་བྱེད་པ་ཡིན་ན་དེ་འགྲིག་གི་ཡོད་མ་རེད། མ་མཐུན་པ་དེ་མ་མཐུན་པ་བཤད་དགོས། བསམ་ཚུལ་མ་མཐུན་པ་དང་ཨ་ནི་ལས་ཕྱོགས་གང་ལ་འགྲིག་གི་མེད་པ་ནི་བཤད་ན་དེ་དམངས་གཙོ་རེད། བཤད་མཁན་གཅིག་གིས་བཤད་དགོས་ཀྱི་ཡོད་རེད་ད། རོ། བཤད་དགོས་ཀྱི་ཡོད་རེད། ཐུབ་བསྟན་ཐོགས་མེད་རང་མི་ལ་རང་བཙན་དེ་ཚོ་བཤད་ཀྱི་འདུག་ཨ། འགྲིག་གི་ཡོད་རེད། མ་མཐུན་པ་བཤད་པ་འདི་ལ་ཨ་ནི་དགག་བྱ་བྱེད་དགོས་རེད། རོ། ཨ་ནི་འདི་ བྱེད་མ་ཐུབ་པ་ན་འདི་ནས་བླུགས། འདི་ནས་མར་བཏང་བ་རེད། རེད་བ། འདི་བྱེད་དགོས། ད་དཔེར་ན་ད་ལྟ་ཐུབ་བསྟན་ཐོགས་མེད་ཀྱི་གནས་ཆུང་བཀའ་ལུང་འདི་ཡང་ཁོས་ལོག་པ་འགྲེལ་བཤད་རྒྱབ་བསྡད་འདུག་མའིན་སེཊ་ལབ་ན་འོ་འདི་རེད་ད། ད་མི་ལ་མགོ་སྐོར་བཏང་ཐུབ་རེད་པས། བཏང་ཐུབ་མ་རེད་ཁྱོན་ནས། རེད་བ། མི་སློབ་སྦྱོང་ག་ཚད་མེད་པ་ཡིན་ནའི་གི་ཁོས་གི་ཅིག་ཞིབ་འཇུག་ཅིག་བྱེད་ཀྱི་རེད་བ་ད། རེད་མ་རེད། ད་ང་ཚོ་མའིན་སེཊ་ལབ་དེ་ཉེན་ཁ་ཆེ་བོ་ག་ཚད་ཡོད་མེད་རེད་བ། སེམས་འདི་ང་ཚོ་གི་སེམས་ཀྱི་འདི་སྒོ་ལྕགས་བརྒྱབ་བཞག་པ་ཡིན་ན། ཨ་ནི་སེམས་འདི་གུ་ཡངས་མ་བྱས་པ་ཡིན་ན། རྙོག་དྲ་འདི་རྙོག་དྲ་རྐྱང་རྐྱང་སྦས་བསྡད་པ་ཡིན་ན་འདི་འགྲིག་གི་ཡོད་མ་རེད། ལབ་དགོས་ཀྱི་ཡོད་རེད། སྟོན་དགོས་ཀྱི་ཡོད་རེད། ཨ་ནི་ཤེས་ཡོན་འདི་ལེན་དགོས་ཀྱི་ཡོད་རེད། ཨ་ནི་སྡུག་པ་དེ་ཕར་གཡུག་དགོས་ཀྱི་ཡོད་རེད། ལུང་པ་ཡར་རྒྱས་འདུག་སེ་འགྲོ་གི་རེད་ད། སྤྱི་ཚོགས་ཀྱི་ཡར་རྒྱས་དེ་དམངས་གཙོ་གི་འཕེལ་རིམ་དེ། དམངས་གཙོ་གི་གོ་རྟོགས་དེ་ཆེ་རུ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 ་འགྲོ་ཡ་དེ། འོ་དེ་འདྲ་ཆགས་ཡོད་ད། སྤྱི་ཚོགས་ནང་ལ་ཨ་ནི་དཀའ་ངལ་འཕྲད་ཀྱི་མ་རེད་དེ། དེ་གཅིག་ཆགས་ཡོད་རེད། ང་ཚོ་ད་ལྟ་ཚན་རིག་གི་ད་ལོ་མང་པོ་རིང་ལ་ད་ལོ་བཅུ་ཕྲག་བཅུ་ཕྲག་བཅུ་ཕྲག་གི་ནང་ལོགས་ལ་ཡ་ད་ཞིབ་འཇུག་བྱས་ཞིབ་འཇུག་བྱས། ང་ཚོ་གི་cognitive bias ར་སྒང་ལ་ད་ཞིབ་འཇུག་མང་པོ་ཅིག་བྱེད་དུས་ག cognitive bias ལབ་ན་ང་ཚོ་སེམས་ཀྱི་ནང་ལོགས་ལ་ཨ་ནི་མ་གཞི་ཁོ་རང་གིས་ང་རང་ཚོ་ལ་ཅིག་ཕྱོགས་ཞེན་ཅིག་ཡོད་རེད་བ། དེ་ཤུགས་ཆེན་པོ་དེ་ང་ཚོ་ལ་ཕྱོགས་ཞེན་ཅིག་ཡོད་རེད་ད། དེ་ག་རེ་བྱས་ནས་ཡོད་རེད་ལབ་ན། འདི་ད་ལྟ་ཁྱོན་ནས་ཁོ་རང་ད་ག་ལབ་རེད། ཨེགས་པི་ལེན་ཏག་ཏག་ཅིག་ག་ཚད་འགྲིབ་འགྲོ་ན་གི་རྙེད་ཀྱི་ཡོད་མ་རེད་ད། ད་ཅིག་ཏག་ཏག་ཅིག་ཁོང་ཚོ་སྟོན་ཐུབ་ཀྱི་ཡོད་མ་རེད་ད། རེད་བ། ད་ལྟ་ཨ་ནི་རེད་བ། ཚན་རིག་གིས་ཨེགས་པི་ལེན་བྱེད་ཐུབ་ཀྱི་ཡོད་མ་རེད། རེད་བ། ད་དཔེར་ན་ང་ཚོ་འཛམ་བུ་གླིང་འདི་ཉི་མ་ལ་སྐོར་ར་རྒྱག་དགོས་རེད། རེད་བ། ག་འདྲས་སྐོར་ར་རྒྱག་དགོས་རེད་ལབ་ན། ཨེགས་པི་ལེན་འདི་ཌིབ་བྱེད་ཐུབ་ཀྱི་རེད་ལབ་ན་བྱེད་ཐུབ་ཀྱི་ཡོད་མ་རེད། སུས་བྱེད་ཐུབ་ཀྱི་རེད། རེད་བ། འདི་གཅིག་བྱེད་དགོས་རེད། ང་ཚོ་ག་རེ་བྱས་ནས་ཡིད་ཆེས་དགོས་རེད་འདི་ལ། ད་ང་ཚོ་ལ་ཇས་ཊི་ཕའི་འདི་ཚང་མ་ང་ཚོ་གི་ཡིད་ཆེས་འདི་ཇས་ཊི་ཕའི་བྱེད་ཐུབ་ཀྱི་ཡོད་མ་རེད། ང་ཚོ་ཡིད་ཆེས་ག་འདྲས་བྱས་ན་རེད་བ། འདི་གཅིག་བྱེད་དགོས་རེད། How the power of attention change everything རེད་བ། ད་ང་ཚོས་ཀྱི་ཨེ་ཊེན་ཤན་བྱེད་རེད་བ། ད་ང་ཚོས་ཀྱི་ད་རིག་པ་དྲི་མེད་ཨེ་ཊེན་ཤན་རེད་བ། འགྱུར་བ་བཏང་ཐུབ་ཀྱི་ཡོད་རེད། ད་སེམས་འདི་འགུལ་སྐྱོད་བཏང་ཐུབ་ཀྱི་ཡོད་རེད། འགྱུར་བ་བཏང་ཐུབ་ཀྱི་ཡོད་རེད། འདི་གཅིག་ཆགས་བསྡད་རེད་བ། ད་ཤེས་རྒྱ་ཐོས་རྒྱ་ཆུང་དྲགས་ནས་འཛམ་བུ་གླིང་འདི་ན་ང་ཚོ་མི་སུ་འདྲ་ཅིག་ཡིན་ན་རུང་ཤེས་རྒྱ་ཐོས་རྒྱ་ཆུང་དྲགས་ནས་ཨ་ནི་ང་ཚོའི་གི་འདི་ག་ལབ་རེད། ད་ཚང་མ་ཏག་ཏག་ཅིག་བྱེད་མ་ཐུབ་པའི་གི་རྒྱུ་མཚན་ཅིག་དེ་ཆགས་བསྡད་རེད་བ། ང་ཚོ་མི་ཅིག་ཡིན་ནས་མི་ཅིག་ཡིན་པའི་ཆ་ནས་རེད་བ། ཨ་ནི་མི་གི་སོ་སོའི་གི་ཤེས་ཡོན། ཨ་ནི་ཤེས་ཡོན་ག་ཚད་རག་ཡོད་མེད་རེད་བ། ཤེས་རབ་དེ་ག་ཚད་ཐོས་གོ་སྦྱོང་ག་ཚད་འགྲོ་ཐུབ་ཐུབ་ཐག་རིང་པོ་འགྲོ་ན་འདི་ལ་དཔག་པའི་གི་སོ་སོ་ལ་ཡ་ཨ་ནི་གོ་རྟོགས་དང་བསམ་བློ་གི་ནུས་པ་དེ་འདི་ལ་དཔག་པའི་འགྲོ་གི་ཡོད་རེད། ད་ང་ཚོ་གལ་ཆེ་ཤོས་འདི་ག་རེ་རེད་ལབ་ན། མཐའ་མ་མཐའ་སྡོམ་འདི་ངས་ག་རེ་ཞུ་གི་ཡོད་ལབ་ན། མཉམ་རུབ་ཀྱི་ནུས་པ་ལབ་ཡས་འདི་ལ་འཛམ་བུ་གླིང་ནང་ལ་ད་ཤུགས་ཆེ་ཡོད་མ་རེད་ད། རེད་བ། ད་འཛམ་བུ་གླིང་འདི་གི་ནང་ལོགས་ལ་ད་མཐོང་མཐོང་རོགས་ད་མཉམ་རུབ་ཀྱི་ནུས་པ་ལབ་ཡས་འདི་ལ་ནུས་པ་ཤུགས་ཆེ་མེད་པ་དེ་འདི་གསལ་པོ་ཞིག་ཆགས་ཡོད་རེད། ད་ངས་དཔེ་ཁ་ཤས་ཅིག་ཞུས་ན། རེད་བ། ང་ཚོའི་གི་མཉམ་རུབ་ཀྱི་ནུས་པའི་ཐོག་ལ་ཅིག་བྱས་པ་ཡིན་ན། ཨ་ནི་ནུས་པ་ཐོན་གྱི་ཡོད་པ་དེ་ཏན་ཏན་རེད། རེད་བ། དཔེར་ན་ཆ་བཞག་ན་མཉམ་རུབ་ཀྱི་ནུས་པ་ག་འདྲས། སྔོན་མ་ང་ཚོ་ད་ལྟ་དེ་ག་ས་རྩ་དོན་གླིང་གི་བོད་གཞུང་ལ་ངོ་རྒོལ་བྱས་ནས་ཨ་ནི་ག་ས་ཕ་གི་ཟས་བཅད་ངོ་རྒོལ་བྱས་སོང་། མཉམ་རུབ་ཀྱི་ནུས་པ་རེད་བ། དེ་ག་ལ་གང་འཚམ་ཅིག་ད་ཁོ་ཅིག་གང་ལྟར་གྲུབ་འབྲས་ཐོན་རེད་བ། གཙོ་བོ་དེ་ང་ཚོ་སློབ་སྦྱོང་མའིན་སེཊ་དེ་སྒང་ལ་སློབ་སྦྱོང་ག་རེ་བྱེད་དགོས་ལབ་ན་ཞིབ་འཇུག་ཡག་པོ་བྱེད། དཔྱད་པ་ཡག་པོ་བྱེད། ཨ་ནི་གང་ཐུབ་ཐུབ་མི་ཌལ་ཝེ་ལ་གང་ཐུབ་ཐུབ་སོ་སོ་གི་ཕུགས་ལ་ག་རེ་མང་ང་ཕན་གྱི་འདུག་ཨོ་ཡ། ཨ་ནི་འཕྲལ་ལ་གནོད་ཆུང་བ་ཡོད་ན་ཕུགས་ལ་རྒྱང་ལ་གནོད་ག་ས་ཕན་ཆེན་པོ་ཐོགས་ཀྱི་ཡོད་ན། འདི་སྒང་ལ་འགྲོ་དགོས་པ་རེད། ད་ང་ཚོས་ཇ་སི་ཊི་ཕི་ཀེ་ཤན་འདི་འདི་འདྲས་བྱེད་དགོས་པ་རེད། ཨ་ནི་རྣམ་པ་ཚོ་མཐའ་མ་འདི་ལ་ཨ་ནི་ཚང་མ་ལ་ངེད་ཀྱི་ཆེ་ནལ་འདི་ལ་གཟིགས་པ་འདི་ཐུགས་རྗེ་ཆེ། ཨ་ནི་སབ་སི་ཀ་རའིབ་ལའིཀ་ཤེར་གནང་རོགས་གནང་ཞུ་ཡིན་རོ། ལགས་སོ། ཨ་ནི་རྣམ་པ་ཚོ་ཚང་མ་ལ་བཀྲ་ཤིས་བདེ་ལེགས། བོད་རྒྱལ་ལོ།